བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ཨ་ནི་ཁ་སང་ང་ཚོ་དེ་ལ་དཔེ་མགྱོགས་པོ་འབྱོར་སོང་ར། ཨ་ནི་བོམ་དི་ལ་ནས་འདི་ལ་ཆུ་ཚོད་12་ལ་འབྱོར་སོང་། དེ་ཕྱིན་ནས་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ད་དེ་རིང་ད་ལྟ་འདི་ལ་ཆུ་ཚོད་8་པ་ཟིན་མི་འདུག་དེ་རིང་ང་ཚོ་ད་དེ་རིང་གཟའ་ཉི་མ་རེད་འདུག་ར། ཡིན་ནའི་ང་ཚོ་དེ་འཆམ་འཆམ་འགྲོ་དགོས་བསམ་སོང་། ཨ་ཅག་དང་ཚང་མ། ཨ་ནི་ཡིན་ན་ཡང་དེ་རིང་ཕ་གི་ནང་ལ་སྤོ་སྤོ་ཏོག་ཙམ་བདེ་པོ་མི་འདུག་ལབ་སོང་ར། འོ་འདི་བྱས་ན་དེ་རིང་ང་ཚོ་དེ་ནས་ནང་ལ་འགྲོ་དེ་ཡིན། ཨ་ནི་ཕ་གི་ནང་ལ་ད་ཆུ་ཚོད་ག་ཚོད་འགྱོ་གི་ན་ཧ་མ་སོང་། ད་ཆུ་ཚོད་11་ལ་དེ་ལ་མོ་ཊ་སླེབས་ཀྱི་རེད་ལབ་སོང་ར། ཨ་ནི་སྤྱིར་བཏང་བྱས་ན་ང་ཚོ་འདི་ལ་རྟ་དབང་ལ་དེར་ད་ལོ་ཉི་མ་གསུམ་ནང་ལ་འབྱོར་ཡ་བྱས་རེད། ཡིན་ན་ཡང་ཕ་གི་གོ་ཊི་ལ་ང་ཚོ་མོ་ཊ་རག་མ་སོང་ར། འོ་འདི་བྱས་ན་སླེབས་ཐུབ་མ་སོང་། ཨ་ནི་རྗེས་ལ་ཐུག་ར། ཨ་ནི་ད་ལྟ་ང་ཚོ་འདི་ལ་པར་རྒྱག་ག་སླེབས་ཡིན། ཨ་ནི་འདི་རིན་ཆེན་རེད། རིན་ཆེན་དང་བློ་བཟང་མཉམ་དུ་པར་རྒྱག་ག་སླེབས་ཡིན། ང་ཚོ་པར་ཁ་ཤས་རྒྱག་ཡོད། ད་མོ་ཊ་སླེབས་སོང་། ཨ་ནི་འདི་མོ་ཊ་ནང་ཚུད་དུས་ང་ཚོ་ད་འགྲོ་ཡ་རེད། ཨ་ནི་འདི་རྟ་དབང་གི་ཁྲོམ་རེད། ཁྲོམ་འདི་ལ་དེ་ནས་ཡར་འགྲོ་དགོས་རེད། ང་ཚོ་ད་ཆུ་ཚོད་ག་ཚོད་ཟིན་ཡིན་ན་ཧ་མ་སོང་། ཕ་གི་ལ་ནི་རྟ་དབང་དགོན་པ་ཆགས་ཀྱི་འདུག་ཨ་ནི་ད་ལྟ་ང་ཚོ་ག་པར་འབྱོར་སོང་ལབ་ན་ང་ཚོ་ལུམ་ལ་ལ་འབྱོར་སོང་། ལུམ་ལ་ནས་ཡང་བསྐྱར་ཆུ་ཚོད་ཁ་ཤས་ཤིག་འགྲོ་དགོས་རེད། འདི་འདྲ་རེད་ཤག་ད་ལུམ་ལ། ད་འདི་ནས་ཡར་འགྲོ་བྱས་ཕ་གི་སྒང་སྒང་ལ་རི་འོག་འདི་ལ་ང་ཚོ་གི་ཁང་པ་ཡོད་རེད། དཔེ་ཡུན་རིང་པོ་འགོར་ས་རེད། ད་ནང་ལ་སླེབས་བར་དུ་ད་ཨ་ནི་ས་རུབ་ས་རེད་བསམ་གྱི་འདུག་ཨ་ནི་ཆུ་ཚོད་5་པ་ཙམ་ལ་འབྱོར་གྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་ཚོ་ཁ་སྟེང་ལ་འབྱོར་སོང་། ང་ཚོ་ཁང་པ་དེ་འདྲས་བཟོ་གི་རེད། ད་ལྟ་ས་དང་རྡོ་གི། ད་ལྟ་ང་ཚོ་ག་པར་འབྱོར་སོང་ལབ་ན་གནམ་ཚེ་རིང་ལ་འབྱོར་སོང་། འདི་ཆུ་གི་ཕར་ཕྱོགས་ནས་ཚང་མ་ང་ཚོ་མོན་ཟངས་ལམ་ལབ་ཀྱི་རེད། ཨ་ནི་འདི་ནས་ཡར་ཅིག་འགྲོ་བྱས། ཨ་ནི་ད་ལྟ་ང་ཚོ་ནང་ལ་སླེབས་བར་དུ་ཆུ་ཚོད་1་འགོར་གྱི་རེད་བསམ་གྱི་འདུག་ཨ་ནི་གང་ཡིན་ཟེར་ན་འདི་ནས་ལམ་ཁ་ཞེ་དྲག་ཡག་པོ་མི་འདུག་ལམ་ཁ་འདི་དཔེ་ཆུང་ཆུང་རེད་ཤག་ལམ་ཁ་དཔེ་ཆུང་ཆུང་། མོ་ཊ་གཉིས་ཡང་ཡག་པོ་ཅིག་ཤོང་གི་མི་འདུག་ར། འོ་དེ་བྱས་ན་ལམ་ཁ་དཔེ་ཆུང་ཆུང་འདུག་ད་ང་ཚོ་ནང་ལ་འབྱོར་ཚར་སོང་། ད་གིན་ང་ལ་ཨ་མ་ལེན་ག་སླེབས་སོང་། ཨ་ནི་སང་ཉིན་མཇལ་དགོས། སེམས་ཅན་གནང་དགོས། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ད་ལྟ་ང་ཚོ་འདི་ནས་ཡར་འགྲོ་དུས་ག་ལེ་ག་ལེ་བྱས་ནས་སྤོ་སྤོ་ང་གཉིས་ཀ་ཆེན་སྒང་ལ་ཨ་ནི་ཞབས་བརྟན་ཚུགས་ཡོད་རེད་ཟེར། ཨ་ནི་ཚང་མ་འགྲོ་དགོས་རེད་ལབ་སོང་། ང་ཚོ་འགྲོ་དུས། འོ་འདི་ཞབས་བརྟན་ཚོགས་ས་ལ་ང་ཚོ་འབྱོར་སོང་། དེ་རིང་ཚེས་པ་15་ཡིན་པ་སོང་ཙང་དེ་རིང་འདི་ལ་ཞབས་བརྟན་ཆེན་མོ་ཞིག་འདུག་ར། འོ་འདི་ཚོགས་པ་སླེབས་དུས་ཚང་མ་འཛོམས་དགོས་རེད་ལབ་སོང་། དེ་ལས་ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ཨ་ནི་ཁ་སང་ང་བརྙན་ཐུང་བཟོ་ཡ་རག་མ་སོང་། གང་ཡིན་ཟེར་ན་ང་ཚོ་ཕ་གི་སྒང་ལ་ཞབས་བརྟན་ཚོགས་བྱས་འདི་བྱས་ན་ཨ་ནི་བརྙན་ཐུང་བཟོ་ཡ་བྱུང་མ་སོང་། ཨ་ནི་དེ་རིང་འདི་བརྙན་ཐུང་འདི་བཟོ་དགོས་བསམ་སོང་། རྣམ་པ་ཚང་མ་ཡང་དེ་རིང་གི་ངའི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་རིང་ང་ཚོ་སྤོ་སྤོ་དེ་ཕ་གི་ཤ་རོགས་ཀྱི་ནང་ལ་དེ་བཞག་དེ་ཡོད། ཉིན་གུང་ང་ལེན་ག་འགྲོ་ཡ་ཡིན། ད་ལྟ་ང་ཚོ་ག་པར་འགྲོ་ཡ་ཡིན་ལབ་ན་ང་ཚོ་ད་ལྟ་ཨ་ནི་རྩམ་པ་འཐག་ག་འགྲོ་ཡ་ཡིན། འོ་དེ་ལེན་ག་འགྲོ་ཡ་ཡིན། ང་ཚོ་ནང་ལ་སང་ཉིན་ཨ་ནི་ཞབས་བརྟན་ཚོགས་ཡ་རེད། དེ་རིང་འདི་ནས་ཡར་འགྲོ་དུས་འདི་ཤིང་སྡོང་འདི་སྔ་མ་ཨ་ཅག་ང་གཉིས་བཙུགས་པ་ཡིན། ད་འདི་ག་ཆེན་པོ་ཆགས་བསྡད་ཤག་འདི་ཚོ་ང་ཚོ་གི་ཁྱིམ་མཚེས་འདི་ཚོ་གི་ཞིང་ཁ་རེད། ཨ་ནི་འདི་ནས་ཡང་ང་ཚོ་འགྲོ་བསྡད་ཡོད་རྩམ་པ་ལེན་ག་འོ་འདི་ང་ཡང་ལྷམ་གོག་དེ་འདྲ་གོན་བསྡད་ཡོད། དེ་རིང་དེ་འདྲ་མ་གོན་ན་འདི་ནས་ཡང་ཐར་ས་ཁོ་རང་མ་རེད། གང་ཡིན་ཟེར་ན་འདི་རྩྭ་རིང་པོ་ཡིན་ནའི་ཆགས་ཤག་དེ་ནས་བལྟས་ན་ཞིང་ཁ་དེ་ཚོ་མ་བཏབ་བྱས་ད་ལོ་དགུ་ཕྱིན་གྱི་ཡོད་རེད་ལབ་ཀྱི་འདུག་ངའི་ཨ་མ་གིས་གསུང་གི་འདུག་ར། ཨ་ནི་འདི་ནི་ཡ་ཚང་མ་ང་ཚོ་གི་ཞིང་ཁ་རེད། སྔ་མ་དེ་ལ་ག་རེ་བཏབ་ཀྱི་རེད་ལབ་ན། དེ་ལ་ཨ་ནི་འདྲ་མི་འདྲ་བཏབ་ཀྱི་རེད། མང་ཤོས་འདི་ག་རེ་བཏབ་ཀྱི་རེད་ལབ་ན། དེ་ལ་ཨ་ནི་ང་ཚོ་གི་འབྲས་བཏབ་ཀྱི་རེད། དེ་ནི་མ་ཚང་མ་ཅིག་ང་ཚོ་གི་ཞིང་ཁ་རེད། དེ་ཞིང་ཁ་དེ་ཡ་ད་རྩྭ་དེ་ནི་ཆེན་པོ་སྐྱེས་བསྡད་ཤག་དེ་ང་ཚོ་གི་ཁང་པ་རྒྱབ་ལོགས་ལ་དེ་འདྲའི་ཆེན་པོ་ཨ་ནི་ཤིང་ནགས་ཆེན་པོ་ཡོད་རེད། དེ་ན་ཤིང་དཔེ་མང་པོ་ཡོད་རེད། དེ་ནི་ལམ་ཁ་དེ་འདྲ་ཆགས་བསྡད་ཤག་དེ་ནི་ཡང་མི་མང་པོ་འགྲོ་མཁན་ཡོད་ས་མ་རེད། འོ་འདི་བྱས་ན་ལམ་ཁ་དེ་ཚོ་དཔེ་ཆུང་ཆུང་། ཨ་ནི་ད་རྩྭ་རིང་པོ་ཞིག་སྐྱེས་ཤག་ད་ལྟ་འདི་ནས་ཡར་འགྲོ་བསྡད་ཡོད། ང་ཚོ་རྩམ་པ་འཐག་ས་རྩམ་པ་འཐག་ས་ལ་འགྲོ་ཡིན་བསམ་སོང་ར། ཡིན་ནའི་ད་རྩམ་པ་ཡར་ཁྱེར་ནས་ཁོ་རང་གི་ནང་ལ་བཞག་བཞག་ཡོད་རེད་ལབ་འདི་ནས་ལབ་ཀྱི་འདུག་ཨ་མ་གིས། འདི་ནས་ཡར་འགྲོ་བསྡད་ཡོད། ད་ལྟ་འདི་ན་བ་ལ་དེ་བ་ལ་རི་གི་ཚལ་མང་པོ་འདུག་དེ་ཚོ་ད་ལྟ་ང་ཚོ་དེ་བ་ལ་ག་ཚོད་དགོས་དགོས་ཡོད་རེད། དེ་རི་གི་ཚལ་དེ། དེ་ཆུ་ཡོད་ས་དེ་ལ་ཡག་པོ་ཞིག་སྐྱེ་གི་འདུག་ར། འོ་དེ་དེ་ནས་ཡང་སྔོན་མ་ཆུ་དཔེ་ཆེན་པོ་ཡོད་རེད། ད་དེ་ལ་ཆུ་ཞེ་དྲག་ཆེན་པོ་མི་འདུག་ཆུ་ཡང་མི་འདུག་ཞེ་དྲག་དེ་ནས་ཡར་འགྲོ་བསྡད་ཡོད། ང་ཚོ་དེ་རྩམ་པ་འཐག་ས་དེ་ལེན་ག་འགྲོ་བསྡད་ཡོད། ང་ཚོ་རྩམ་པ་འཐག་ས་གི་སྦྱིན་བདག་ས་ལ་འབྱོར་སོང་། ཨ་ནི་རྩམ་པ་འཐག་མཁན་སྦྱིན་བདག་དེ་ཕ་གིའི་ནང་ལ། ཨ་ནི་ཁོ་རང་ལ་བ་ཕྱུགས་དཔེ་མང་པོ་འདུག་འོ་འདི་ལ་བ་ཕྱུགས་ལ་ཨ་ནི་ག་རེ་ཟེར་ཁ་ལག་ཁ་ཤས་ཤིག་སྤྲད་བསྡད་ཤག་ལ། བ་ཕྱུགས་ལྟ་མཁན་གྱི་ཨ་ནི་སྦྱིན་བདག་དེ་དེ་ནང་ལ་བསྡད་ཀྱི་ཡོད་ས་རེད། ཨ་ནི་དེ་ང་ཚོ་གི་རྩམ་པ་དེ་ལ་ཁྱེར་ཏེ་ཤག་འོ་འདི་དངོས་གནས་བྱས་ན་ཕ་གི་ང་ཚོ་རྩམ་པ་འཐག་ས་དེ་སྟོན་དགོས་བསམ་སོང་། ང་ཚོ་རྩམ་པ་ག་པར་འཐག་གི་རེད་ལབ་ན་ཆུ་བཏང་ནས་འཐག་གི་རེད། ཨ་ནི་རྩམ་པ་དེ་ལ་ཁྱེར་ཏེ་ཤག་འོ་འདི་བྱས་ན་དེ་ལ་ལེན་ག་སླེབས་ཤག་ཡིན། འདི་བ་ལ་ཤིང་དཔེ་མང་པོ་འདུག་ཤིང་སྐམ་པོ་སྐམ་པོ་དཔེ་ཡག་པོ་འདི། དེ་ཤིང་དེ་ང་ཁྱེར་རེད། ཤིང་དེ་ཚོ་ཁྱེར་རེད་ནང་ལ། ད་ལྟོས། ནི་ཤིང་འདི་ང་ཚོ་དེ་ནས་ཡར་ཁྱེར་དེ་ག་སོ་ཐག་རིང་པོ་ཡོང་བ་རེད། ཐག་ཉེ་པོ་ཡོད་རེད། འོ་འདི་བྱས་ན་འདི་ལ་ཤིང་འདི་ཁྱེར་རེད། ཤིང་གཏུབ་དེ་ཤག་འོ་འདི་ཤིང་འདི་ནང་ལ་ཁྱེར་འགྲོ་རེད། ཐག་པ་ཁྱེར་ང་ཚོ་ཤིང་གཏུབ་ནས་ཁྱེར་འགྲོ་རེད། ད་ལྟ་འདི་འདྲ་ཆེན་པོ་ཆེན་པོ་ཁྱེར་འགྲོ་ན་དེ་ལྗིད་པོ་ཚ་པོ་འདུག་ལ་སོ་ར། འོ་འདི་བྱས་ན་ཨ་ནི་ང་རྩམ་པ་ཁྱེར་རེད། རྩམ་པ་ཀི་ལོ་10་ཡོད་རེད་ལ་སོ། ཤེས་ར་ལྗིད་པོ་མི་འདུག་ཐག་ཉེ་པོ་ཡོད་རེད་ཟེར་ཟེར་འདྲ་རེད། ཨ་མ་ཆུང་ཆུང་བབས་ན་ཡོད་རེད། ཨ་ནི་འགྲིག་ཤིང་གི་ཟེར། རེད་ཡ། འགལ་དུ་ཡོད་རེད། ཁྱེར་གྱི་ཡོད་རེད་ང་ཚོ་སྐེ་ར། སྐེ་ར་ལ་ཁྱེར་རེད། ད་གིན་ཐག་པ་ཁྱེར་ཡོད་མ་རེད། འདི་ར་སོང་འདི་བཏུབ་ཡ་རེད། བཏུབ་དེ་བཏུབ་ཨ་མ། འདི་ང་ནི་བཏུབ་མོ་ག་ལ་སོ་ར། ནི་ཨ་མ་བཏུབ་དེ་ཤ། ང་ནང་ལ་བསྡད་འདུག་འདི་ཚང་མ་ཤིང་ང་ཚོ་ཤིང་ང་རེད། འདི་ནང་ལ་ད་ཨམ་རུད། ང་ཚོ་སྐད་ལ་བེབ་སིལ་ལབ་ཡོད་རེད་དེ། ད་ད། དེ་ནང་ལ་གཉིས་གསུམ་ཅིག་འདུག་ཡང་ཏོག་ཙམ་ང་ལེན་ག་སླེབས་ཡིན། དེ་ནས་སི་པན་ཟོས་ན་དཔེ་ཞིམ་པོ་ཡོད་རེད། ཟ་ན་ཡང་མངར་མོ་ཞིམ་པོ་ཡོད་ས་རེད། སོང་འདི་ང་ཚོ་གི་ནང་རེད། ད་ལྟ་སྐྱབས་ལོ་ཏོ། ང་ཚོ་གི་ས་དང་རྡོ་གི་བཟོ་ཡོད་རེད་ལ། ཆེན་པོ་མི་འདུག་གཉིས་མ་ཞིག་བཀོད་མེད་ད། གཉིས། ཆེན་པོ་ཨོ་སི་རེད་ཤག་ཡིན་ནའི་མི་འདུག་དེ་ང་ལ་ཤི་ར། ཆུང་ཆུང་འདུག་དྲག་པོ་དྲག་པོ། ཤི་དེ་ང་ལ་ཟ་དེ་ད། གཉིས་པ་ཤི་མེད། ཚང་མ་ཕིའུ་ཟ་ཚར་ཤག་ཁྱིམ་མཚེས། གཅིག་མ་ཤི་ཡོད་མ་རེད། ཁང་པ་གཉིས་མ་ཤི་ཡོད་མ་རེད། འདི་ལ་ད་དེ་འོག་ལ་ང་ཚོ་གི་རེད། འདི་གང་འདི། ཁོ་ཚོ་གི་ས་ལུ་མ། ཤིང་སྡོང་འདི་ལ་འདུག་ང་ཚོས་ཆུ་དཔེ་ཡག་པོ་འདུག་ཡིན་ན་འདི་ཚང་མ་གཏོར་བྱ་བ་ཚོ་གི་ཆུ་དཔེ་ཡག་པོ་འདུག་འགྲོ། བ་ཚེ་ཆུ་ཚོད་འདུག་ཤོ་གི། ང་ཚོ་གི་དེ་འདྲ་ལྡུམ་ར་རེད། ཚལ་བཏབ་ས་དང་དེ་འདྲ། ང་ཚོ་ལྡུམ་ར་ལབ་ན་མེ་ཏོག་བཙུགས་ཀྱི་ར། ང་ཚོ་ལྡུམ་ར་ལབ་ན་མོན་གྱི་གི་ནས་ལྡུམ་ར་ལབ་ཀྱི་རེད། དེ་ལ། དེ་ཚོ་སྟར་ཀ་ཤིང་རེད། སྟར་ཀ། ཨ་ནི་འདི་དེ་སྣུམ་བཟོ་ས་ཅིག་ཡོད་རེད། ང་ཚོ་གི་ཤིང་སྡོང་འདི་དེ་རེད། སྔོན་མ་དེ་འདྲ་དཔེ་མང་པོ་བདུན་ཡོད་རེད་ན་བདུན། ད་བ་གསུམ་མ་ཞིག་མི་འདུག་དེ་ཤུག་པ་རེད། ཤུག་པ། དེ་ཁམ་བུ་ཤིང་རེད། ཚང་མ་གཏུབ་བཞག་ད་ཁམ་བུ་ཆགས་འདུག་ད་འདི་ལ་ཤིང་ཏོག་ཊོ་མེ་ཊོ། དེ་ཚོ་ག་རེ་རེད་ལབ་ན་གཡེར་མ། གཡེར་མ་ཤིང་སྡོང་རེད། དེ་མཆོད་མེ་བཟོ་ས་ཞིག་ར། བལ་རེད་བལ། བལ་གྱི་ཤིང་སྡོང་རེད། དེ་སྟར་ཀ། དེ་ཕ་གི་ང་ལ་ཚ་ལུ་མ། དེ་ལ་ཚ་ལུ་མ་འདུག་ཕ་གི་སྒང་ལ་འདུག་ཚ་ལུ་མ་ཚ་ལུ་མ། སི་ལ། དེ་ཡང་ཚལ་རེད། ཚལ་གཅིག་དེ་མེ་ཏོག་གི་ཚལ་བཟོ་ཡ་རེད། ད་དེ་གང་ལ་ང་ལ། ས་ལེ་མ། ཡི་ཚེ་བཏབ་ཤག་ང་ཚོ་ཤིང་འཚོལ་ག་འགྲོ་རེད། ཤིང་ཨ་མ་མཉམ་དུ་ད་རྒྱ་ནག་འགྲོ་འདུག་བ་ཐུམ་འདུག་ཤིང་། དེ་ལ་ཤིང་འཚོལ་ག་ལེ་ཡིན། ད་འདི་ལ་ཤིང་། དེ་ཤིང་ཁྱེར་རེ་ང་ཡིན་ཨ་མ་གཉིས། ཧའི་གང་ལ་ད་ཤིང་དེ་འདྲ་མང་པོ་ཡོད། དེ་ནི་མ་ཚང་མ་ཆུ་འགྲོ་དེ་ཤག་ཕ་གི་ནས་ཆུ་འགྲོ་ཡ་བཟོ་ཡིན་ད། ག་པ་ལ། ཨོ་ལ། དེ་རི་ཚེ་ཡོད་རེད། དེ་རི་ཚེ་ཨ། སྐྱོང་ད། དེ་ཡོད་ནོ་ང་རང་མ་སྐྱོང་ད། ནོ་ཡེ། དེ་ད་གོ་ས་མ་རེད། ང་ཚོ་ཕ་ཡི་རྡ་རམ་ས་ལ་ཡོད་རེད། དེ་ཁྱེད་འགྲོ་ལ་ས་བོན་བཏབ་ཡ། རི་ཚེ་རེད། ང་རི་ཚེ་ནང་ལ་ཡོད་རེད། ཕ་གི་ལ་རྡ་རམ་ས་ལ་ཡོད་རེད། དེ་གོ་མ་རེད། དེ་ནང་ལ་བཏབ་ཤག་གོ། ད། དེ། རི་ཚེ་དེ་ནི་མང་པོ་རག་སོང་ཨ་མ་ལ། ཨོ་ཧོ། ད་རི་ཚེ་དེ་ནི་མང་པོ། དེ་ལ་ང་ཚོ་པར་བ་རྡ་རམ་ས་ལ་སྒོར་མོ་80་རེད། 80་དེ་རག་སོང་། དེ་ནི་ཉུང་བ་ཡོད་རེད་ས་རེད། ད་རི་ཚེ། དེ་ནི་མང་པོ། ཨོ་ད། འདི་ད། རི་ཚེ། རི་ཚེ་མང་པོ་འདུག་ད་འདི་ན། ཕ་གི་ལན་འདུག་ང་ཚོ་ཐུག་ཡིན་ན། རི་ཚེ་དེ་ལ་འདུག་ཨོ་ཡེ་ཁོ་རེ། དེ། དེ། ང་ཆུ་ཚོད་མ་མ་དེ་ནས་མ་སོ་ཤ་ལ། ད་ད། དེ་ནང་ལ་ཡོད་རེད། དཔེ་ཞིམ་པོ་ཡོད་རེད། དེ་སི་པན་མཉམ་དུ་ཟ་ཡ་རེད། སི་པན་དང་འབྲས་མཉམ་དུ། དེ་ལ་དེ་ཤིང་རུ་ལབ་ཀྱི་རེད། ཤིང་རུ། སི་པན་མཉམ་དུ་ཟ་ན་ཞིམ་པོ་ཡོད་རེད་ཟེར་ཨ་མ་གིས་ལབ་ཀྱི་འདུག་ར། སི་པན་དང་ཨ་ནི་ཟན་གོང་ཡོད་ར། འོ་དེ་མཉམ་དུ་ཟ་ན་དཔེ་ཞིམ་པོ་ཡོད་རེད། ད་ད་ཆུ་ནང་ལ་ཡོད་རེད་དེ། ཆུ་སྒང་ལ་ཡོད་རེད་དེ། ཨ་ནི་རི་ཚེ་ཡང་ཆུ་ཡི་རྒྱབ་ལ་ཡོད་རེད། ད་ད་ཕ་གི་ལ་ཅིག་འདུག་ད་ད། ཆུ་སྒང་ཆེ་མ་ཐག་ར་ཡི་ཤིང་། རི་ཚེ། རི་ཚེ་ཟེར། ཆུ་ཚེ། ཆུ་ཚེ། འདམ་བག་གི་ཚེ་ལབ་དགོས་རེད། ཤིང་ནགས་ནང་གི་ཚེ། ང་ཚོ་ག་ལབ་ཀྱི་རེད། འདམ་མ་རུ་ལབ་ཀྱི་རེད། འདམ་མ་རུ། ཤིང་ནགས་ཀྱི་ཚེ། ཨ་མ་གིས་འདི་ནང་བཏབ་ཡོད་ལགས། ཆུ་འགྲམ་ལའང་དེ་ཤིང་ནགས་ལབ་ཀྱི་རེད། ཤིང་ནགས། ནགས་ནགས་ནགས་ལ་ནགས། དེ་དཔེ་ཞིམ་པོ་ཡོད་རེད་དེ། ཨ་ནི་འདི་གི་དེ། འདི་རྐང་པ་དེ་ཟ་ན། གྲོད་ཁོག་ནང་ལ་འབུ་ཡོད་རྒྱུ་ཚང་མ་ཐོན་འགྲོ་གི་རེད་ལབ་ཀྱི་རེད། འབུ་ཡོད་ར། འོ་འདི་ཚོ་ཚང་མ་ཐོན་གྱི་རེད་ལབ་ཀྱི་རེད། སྟར་ཀ་ར་སྟར་ཀ། ཤིང་དེ་རེད། ཚང་མ་གྲུབ་ཚར་སོང་ད། བྲིས་ཏེ། དེ་ནས་གཞི་ནས་ཐག་པ་དེ་འདྲ་བཞག་དགོས་རེད། དེ། ཤིང་མ་མ་ཟ་ཡ་ཆེད་དུ་དེ་འདྲ་བཞག་དགོས་རེད། ཤིང་འདི་ལ། འོ་དེ་ནས་ཡ་ཚང་མ་བཞག་ཡོད་རེད། དེ་འདྲ་བཞག་དགོས་རེད་ཤིང་། ད། དེ་མ་མ་ཟ་ཡ་ཆེད་དུ། དེ་འདྲ་བཞག་དགོས་རེད་ཤིང་། ད་ད། འོ་འདི་ཚང་མ་ཡ་ཁྱེར་རེད། ཕ་གི་ལ་བཞག་ཡ་རེད། འདི་ལ་བཞག་རེད། མ་འདི་ལ་བཞག་རེད། ག་རེ་ཅན་འདུག་ཅི་ཡོད་ལབ་ན་ར། དེ་ཤིང་རྒྱབ་ལ་ཁྱེར་འགྲོ་གི་ར། དེ་རྒྱབ་ལ་བཞག་རེད་དེ། ཨ་ནི་ང་ཚོ་དེ་འོ་ཅི་ན་ཁྱེར་འགྲོ་ཡ་ཆེད་ལ། དེ་རྩ་ནས་ཁྱེར་གི་ཡོད། ཤིང་དེ་ནི་མང་པོ་ར། ཕྱི་ནས་བསྡམ་དགོས་རེད་ད། བསྡམས་ན་ཁྱེར་འགྲོ་རེད། དེ་ཤིང་ཁྱེར་མིན་པ་བོད་ཐང་ཆེ་སོང་། ཕ་གི་ནས།